རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་རྣམས་པེ་ཅིང་དུ་འཛོམས་ཏེ། རྒྱ་ནག་དམར་ཤོག་ཚོགས་པའི་སྐབས་20པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་ཞེས་པ་འཚོགས་བཞིན་པའི་སྐབས་འདིར། རྒྱ་ནག་གི་དཔལ་འབྱོར་ཉམས་རྒུད་འགྲོ་བཞིན་པར་མ་ཟད། ཉིན་རེ་བཞིན་འགྲན་སློང་ཆེན་པོ་ལ་འཕྲད་བཞིན་པ་རེད། ཚོགས་ཐོག་ཏུ་བཅོས་བསྒྱུར་ལ་རྒྱབ་སྐྱོར་བྱ་རྒྱུ་ཞེས་བརྗོད་དེ། དཔལ་འབྱོར་བརྟན་པོ་ཡོང་ཐབས་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གི་གཞོན་སྐྱེས་མང་པོས་ལས་ཀ་མི་རག་པ་དང་ལས་ཀ་ཤོར་བའི་དཀའ་ངལ་ནང་ལྷུང་ཡོད་པ་རེད། རྒྱ་ནག་རྒྱལ་ཁབ་བསྡོམས་རྩིས་ལས་ཁུངས་ཀྱིས་སྤྱི་ཟླ་7པའི་ཚེས་15རེས་གཟའ་ཟླ་བའི་ཉིན་ལ་སྤེལ་བའི་གཞི་གྲངས་ལྟར་ན། རྒྱ་ནག་གི་རྒྱལ་ནང་ཐོན་སྐྱེད་བསྡོམས་འབོར་དེ་བཞིན་སྤྱི་ཟླ་4པ་ནས་6པའི་བར་ལ་སྔར་དང་བསྡུར་ན་འཕེལ་ཚད་4.7་དང་གྲངས་ཆུང་7་ཡིན་ཞིང་། 2023་ལོ་ཡི་དུས་ཚིགས་དང་པོ་ཚུན་ཆད་ཚད་དམའ་ཤོས་ཡིན་པ་རེད། གནད་དོན་དབྱེ་ཞིབ་པ་ཚོས་ལས་ཀ་ཤོར་བའི་གནད་དོན་དེ་ལ་རྒྱུ་རྐྱེན་སྣ་ཚོགས་ཤིག་ཡོད་པ་ལས། ནད་ཡམས་ཀྱིས་ཁྲོམ་ར་དཀྲུགས་པ་དང་དཔལ་འབྱོར་གྱི་སྒྲིག་གཞི་ལ་འགྱུར་བ་ཕྱིན་པའི་རྐྱེན་གྱིས། ལག་རྩལ་འགའ་ཞིག་རྗེས་ལུས་ཐེབས་ཟིན་པ། དེ་བཞིན་གཞུང་གིས་ས་ཁང་ལས་རིགས་དང་ཚན་རྩལ་བཟོ་ཚོང་ཆེན་པོ་ལ་ལྟ་རྟོག་བྱ་རྒྱུ་ཡི་སྲིད་ཇུས་ཀྱིས་ཀྱང་ཚོང་ལས་བརྟན་པོ་མེད་པ་ཆགས་བཅུག་ཡོད་པ་རེད། 我感觉好像疫情之后还是比之前更难一点。 ཏོག་དབྱིབས་ནད་ཡམས་ཀྱི་རྗེས་ནས་སྔས་མ་ལས་ཁག་པོ་ཆགས་ཤག་ཁྲིམས་བཟོ་བའི་ལས་ཁུངས་ཁག་གིས་གླ་ཆ་མར་བཅག་ཡོད་པ་མ་ཟད། ལས་མི་ཡང་ཁུ་བསྡུ་བྱེད་ཀྱི་འདུག་དེ་ཡིས་ད་ལྟ་དངུལ་བེད་སྤྱོད་གཏང་རྒྱུ་མེད་པ་མཚོན་གྱི་ཡོད་རེད། ལས་ཀ་བྱེད་བཞིན་པ་ཚོས་ལས་ཀ་ཤོར་གྱི་ཡོད་ན། ལས་ཀ་འདིའི་ནང་ལ་མི་གསར་པ་ཡར་འཇུག་རྒྱུ་དེ་ཧ་ཅང་དཀའ་ལས་ཁག་པོ་རེད། 反映了目前确实就是能发出的钱没有那么多。 དེ་སྔོན་རྒྱ་ནག་གི་དཔལ་འབྱོར་ལ་ཡར་རྒྱས་ཆེན་པོ་ཕྱིན་ཡོད་ཀྱང་། ད་ལྟ་དཔལ་འབྱོར་འཕེལ་ཚད་དལ་དུ་ཕྱིན་པ་དེས་གཞོན་སྐྱེས་ཚོ་ཡི་ལས་ཀའི་ཐད་ལ་དོ་ཕོག་འགྲོ་བཞིན་པ་རེད། ཉེ་ལམ་བསྡོམས་རྩིས་བླངས་པ་ལྟར་ན། གྲོང་ཁྱེར་ནང་ལ་ལས་ཀ་ཤོར་མཁན་གྱི་གྲངས་འབོར་ཧ་ལས་དགོས་པ་ཞིག་ཆགས་ཡོད་པ་རེད། 很多企业不是也破产了，你这样就本来有很多岗位就减少了。 དཔལ་འབྱོར་གྱི་གནས་སྟངས་ཁག་པོ་རེད། བཟོ་ཚོང་ཁང་མང་པོ་སྒོ་བརྡིབས། ལས་ཀའི་ས་མིག་མང་པོ་ཤོར་གྱི་འདུག་རྒྱ་ནག་ལ་མི་གྲངས་མང་པོ་ཡོད་པས་འགྲན་རྩོད་ཧ་ཅང་ཆེན་པོ་རེད། ལོ་རེ་བཞིན་སློབ་གྲྭ་ཐོན་མཁན་ཡང་ཇེ་མང་ནས་ཇེ་མང་རེད། ལས་ཀའི་ས་མིག་ལ་ཡར་འཕར་རྒྱུ་ཡི་ཚབ་ལ་མར་ཉུང་རུ་འགྲོ་གི་འདུག་བྱས་ཙང་སློབ་གྲྭ་ཐོན་པའི་རྗེས་ལ་ལས་ཀ་མི་རག་པ་དེ་ཡིན་ཤག་ཤག་རེད། 两个对冲的趋势下，我觉得就难免会很多人一毕业就找不到工作。 我觉得就是，困难的点就在于不是说找不到。 ངས་བྱས་ན་དཀའ་ངལ་ངོ་མ་དེ་ལས་ཀ་མ་རག་པ་དེ་མ་རེད། སོ་སོ་ཡི་འདོད་མོས་ཡོད་པའི་ལས་ཀ་མ་རག་པའི་དཀའ་ངལ་དེ་རེད། ལས་ཀ་འཚམ་པོ་ཞིག་མ་རག་ཙང་རེ་བ་ཡང་ཆེན་པོ་རྒྱག་རྒྱུ་མེད་པ་ཆགས་པ་རེད། ད་ལོ་ལ་ལས་རིགས་ཁག་ཅིག་ཏན་ཏན་ཁུ་བསྡུ་ཕྱིན་ཤག་འགྲན་རྩོད་ཧ་ཅང་ཆེན་པོ་རེད། ཉེ་དུས་རང་ལ་ཏོག་ཙམ་དྲག་གི་འདུག་སྟེ། སྔས་མ་དང་བསྡུར་ན་གླ་ཆ་ཉུང་དུ་ཞེ་དྲག་ཕྱིན་ཤག 那个期望值啊是要相对来说下调的。 Lots of the college students actually have too སློབ་གྲྭ་ཆེན་མོ་ཡི་སློབ་ཕྲུག་མང་པོ་ཞིག་གི་རེ་བ་མཐོ་དྲགས་ཀྱི་འདུག་ཁོ་ཚོ་ལོ་དེ་འདྲ་མང་པོ་ཞིག་ལ་སློབ་སྦྱོང་བྱས་ཙང་། སློབ་གྲྭ་ཐོན་པའི་རྗེས་ལ་ལས་ཁུངས་ཅིག་ལ་ལས་ཀ་བྱ་འདོད་ཡོད་རེད། ཟ་ཁང་དང་ཐབ་ཚང་ནང་ལ་ལས་ཀ་བྱ་འདོད་མེད་པ་རེད། དེ་དཀའ་ལས་ཁག་པོ་རེད། Office work, not just in, you know, the restaurant or kitchen. འདས་པའི་ལོ་ངོ་ཕྱེད་ཀ་གི་རིང་ལ་རྒྱ་ནག་གི་བཟོ་སྐྲུན་ལས་རིགས་གཙོ་གཉེར་རྒྱུན་འཁྱོངས་སླར་གསོ་བྱ་རྒྱུ་དེ་ལ་ཕྱི་ནང་གཉིས་ཆ་ནས་འགལ་རྐྱེན་འཕྲད་ཐོག་རྒྱ་ནག་གཞུང་གི་ངོས་ནས་རྒྱལ་ཁབ་བདེ་འཇགས་ལ་བསྙད་བཏགས་ནས་ཁྲིམས་ཀྱི་ཁྱབ་ཚད་རྒྱ་བསྐྱེད་པ་མ་ཟད། གཞི་གྲངས་ལ་སྟངས་འཛིན་དང་ཕྱི་རྒྱལ་བའི་ཚོང་པ་ལ་བཀག་འགོག་བྱས་ཡོད་པ་རེད། རྒྱ་ནག་གི་གཞོན་སྐྱེས་ཚོ་ཡི་ལས་ཀ་ཤོར་བ་དང་ལས་ཀ་མི་རག་པའི་དཀའ་ངལ་དེ་བཞིན་གལ་འགངས་ཆེན་པོ་ཡིན་པ་མ་ཟད། རྒྱ་ནག་གི་མ་འོངས་པ་ལ་ཤུགས་རྐྱེན་ཟབ་མོ་ཐེབས་རྒྱུ་ཡིན་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།